བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་གྱི་བོད་ཀྱི་གྲོགས་པོ་ཡོངས་བཅས་ལ་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་ཡི་གནམ་ལོ་གསར་ཚེས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་གསར་ནི་བོད་ཀྱི་སྲོལ་རྒྱུན་གྱི་དུས་ཆེན་གལ་ཆེན་པོ་ཞིག་རེད། ཚང་མས་སྲུང་བརྩི་ཞུ་བ་ཙམ་དུ་མ་ཟད། བོད་མིའི་ཡ་རབས་བཟང་སྤྱོད་མཚོན་པའི་རྩ་ཆེ་ཡི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་རྩ་བརླག་ཏུ་མ་འགྲོ་བའི་ཆེད་དུ་གང་ཐུབ་མི་རབས་རྒན་པ་ཚོས་གཞོན་སྐྱེས་ཚོར་ངོ་སྤྲོད་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཞིག་རེད། བོད་ཀྱི་གནས་སྟངས་ནི་གདུག་རྩུབ་མནར་གཅོད་འོག་གནས་པ་མ་ཚད། བཟང་ཕྱོགས་ཀྱི་འགྱུར་བ་མེད་པའི་ཁར། ཉིན་ཤས་གོང་བོད་རིགས་འདུས་སྡོད་ས་ཁུལ་ཁ་ཤས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཙམ་ཡང་སྒྲིག་གཤོམ་མི་ཆོག་པའི་ཐལ་ཆ་ཆེ་བའི་གི་བཀའ་ཁྱབ་དེ་རིགས་ནི་ང་ཚོ་བཙན་བྱོལ་ཡོད་པའི་བོད་མི་ཡོངས་ནས་ཐུགས་སྣང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། སྔ་ལོར་བོད་མི་སྒྲིག་འཛུགས་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་བཀའ་དྲིན་རྗེས་དྲན་སྲུང་བརྩི་དང་འབྲེལ་བརྟན་བཞུགས་བསྟར་འབུལ་སྐབས། མགོན་པོ་མཆོག་གིས་སྔོན་གྱི་ཞལ་བཞེས་ལྟར་དགུང་གྲངས་100་ལྷག་འཚོ་གཞེས་ཀྱི་བཀའ་བཞེས་བཟང་པོ་ཐོབ་པ་ནི་ང་ཚོའི་ཧ་ཅང་གི་སྐལ་བ་བཟང་པོ་ཡིན། ད་དུང་ཡིན་ན་ཡང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དུས་རྟག་ཏུ་དྲན་པའི་ཐོག་ནས་བཀའ་སློབ་ལམ་སྟོན་ཁག་ལ་ཚུལ་བཞིན་ཉམས་ལེན་ཞུ་རྒྱུ་གནད་ཀྱི་སྙིང་པོ་ཡིན། ཚང་མས་མཁྱེན་གསལ་རེད། ཨ་རིའི་མེ་ཡོ་སྨན་ཁང་ནང་༸གོང་ས་མཆོག་སྨན་བཅོས་གནང་གི་ཡོད་རེད། བཀའ་ཤག་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ལ། ཉིན་རེའི་གནས་ཚུལ་འབྱོར་གྱི་འདུག་ད་ལྟའི་ཆ་ལ་སྨན་བཅོས་ནི་ཧ་ལས་པའི་ཡག་པོ་འགྲོ་གི་འདུག་ད་ག་ནང་བཞིན་སྨན་པ་ཚོ་གིས་ཡིན་པ་ཡིན་ན་ཡང་༸གོང་ས་མཆོག་གི་སྤྱི་ཡོངས་ཀྱི་སྐུ་གཟུགས་ཞེ་དྲག་ཡག་པོ་འདུག་བྱས་བྱས་གསུང་གི་ཡོད་དུས་སྐབས་ལ་ཚང་མས་ཐུགས་ཁྲལ་མ་གནང་རོགས་གནང་། ཐུགས་འཚབ་མ་གནང་རོགས་གནང་བྱས་བྱས་ཞུ་ཡས་དེ་ཡིན། ང་ཚོས་གནང་དགོས་ཡ་དེ་ཨ་ནི་དུས་རྟག་ཏུ་སྐུ་ཡི་ཞབས་རིམ་སྒྲུབ་ཡ་རེད། དུས་རྟག་ཏུ་རྡོག་རྩ་གཅིག་སྒྲིལ་དམ་ཚིག་གཙང་མ་གནས་ཡ་དེ་རེད། ཨ་ནི་ང་ཚོ་ཚང་མའི་གི་སྤྱི་དོན་གྱི་བསོད་ནམས་འཁྱོག་པ་ཡིན་པ་ཡིན་ན་༸གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་དེ་ཐོག་ལ་ཚང་མས་ཐུགས་ཁྲལ་གནང་དགོས་མ་རེད་བྱས་བྱས་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་མྱུར་དུ་དྭངས་སྐྱེད་ཐོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་འགྲུབ་པ། འཛམ་གླིང་སྐྱེ་འགྲོ་ཡོངས་ལ་ཞི་བདེ་འབྱུང་བ། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་ཚང་མས་འཇིག་རྟེན་ཁྲ་ཁྲ་ཟིང་ཟིང་ལ་དབུ་མ་འཁོར་བར་རྣམ་དཀར་དགེ་བའི་ལས་ལ་སྐུལ་མ་ཞུ་རྒྱུ་ཡི་སྨོན་འདུན་དང་བཅས། སླར་ཡང་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་རྒྱལ་ལོ་2143། ཨ་ནི་མེ་སྤྲེལ་ལོ་ཡི་གི་གནམ་ལོ་གསར་བཞད་ལ་ཡ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟའི་དུས་ཚོད་དེ་ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ནས་ཆེས་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་གནས་སྟངས་དེ་ཡར་རྒྱས་འགྲོ་ཡ་མེད་པ་ཅིག་དང་། རྒྱ་ནག་ངོས་ནས་ཡིན་པ་ཡིན་ནའི་ཨ་ནི་བོད་མི་ཚོའི་མངོན་འདོད་ལ་ཡ་བསམ་ཤེས་མེད་པའི་ཐོག་ནས་གནས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ཨ་ནི་ང་ཚོས་རྩ་བའི་ད་ལོ་གསར་པ་འདིའི་ནང་ལོགས་ལ་ཡ་སྔར་ལས་ལྷག་པ་འབད་བརྩོན་བྱེད་དགོས་ཡ་དེ་འདྲས་མང་པོ་བྱུང་གི་རེད། ཨ་ནི་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ད་ལྟ་བར་དུ་ཅིག་གི་སོ་སོའི་ལུས་སྲོག་ལོངས་སྤྱོད་བློས་བཏང་བྱས། ཨ་ནི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། དེ་ཚོ་བཀའ་དྲིན་སྙིང་སུ་བཅངས་ནས་ང་ཚོ་བཙན་བྱོལ་ནང་ལ་ཡང་ལས་ཀ་བྱེད་དགོས་ཡ་དེ་སྔར་ལས་ཤུགས་ཆེ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་བོད་ནང་ཡོད་མཁན་བོད་མི་ཚོས་དཀའ་སྡུག་མང་པོ་ཞིག་མྱང་གི་ཡོད་རེད་དེ། སོ་སོ་སོའི་གི་ཨ་ནི་མི་རིགས་ཀྱི་ངོ་བོ། སྐད་ཡིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་དང་མི་ཉམས་རྒྱུན་འཛིན་ད་ལྟ་མུ་མཐུད་ནས་ད་ཧུར་ཐག་པ་ཐག་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་དུང་དེ་ད་དུང་ད་ཤུགས་ཆེ་ཞིག་གནང་དགོས་ཡ་ལ་ཡ་ད་འབད་བརྩོན་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་དང་། ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་ད་རང་དབང་ལུང་པའི་ནང་ཡོད་པའི་སོང་ཙང་ཨ་ནི་ང་རང་ཚོ་ད་ཆབ་སྲིད་ཀྱི་འཐབ་རྩོད་སྒང་ལ་ཡ་འབད་འབུངས་བྱེད་ཡ། གཅིག་སྒྲིལ་གྱི་ནུས་པ་བཏོན་པའི་ཐོག་ནས་འབད་འབུངས་བྱེད་ཡ་དང་། ཨ་ནི་ རང་དབང་ལུང་པའི་ནང་ཡོད་པའི་སོང་ཙང་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་མུ་མཐུད་ནས་ཡང་འབད་བརྩོན་གནང་དགོས་ཡ། དོན་ཚན་ཁག་འདི་ད་ནན་ཏན་གྱིས་ད་རིང་ལོ་གསར་དུས་ཚོད་འདི་དང་སྟབས་བསྟུན་བྱས་སྐུལ་མ་ཞུ་གི་ཡོད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་81ལ་ཕེབས་ཡོད་རེད། ད་ཉེ་ཆར་སྐུ་གཟུགས་བརྟག་དཔྱད་དང་སྨན་བཅོས་ཀྱི་ཆེད་དུ་ད་ལྟ་ཨ་རིའི་གི་ད་མི་ནི་སོ་ཊ་འཁྲིས་ལ་ཡ་རོ་ཆེ་སི་ཊར་མ་ཡོ་སྨན་ཁང་ནང་ལ་ཡ་འདུག་བྱས་ནས་བརྟག་དཔྱད་གནང་བཞིན་པ་རེད། དེའི་ཐོག་ལ་ཡ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ད་ཞབས་རིམ་སྒྲུབ་ཡ་མཚོན་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་ད་སྨོན་ལམ་འདུག་བྱས་ནས་རྒྱབ་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་བར་ཆད་ཡོང་གི་མ་རེད་ཟེར་ནས་ཕལ་ཆེར་ང་ཚོས་ད་བཤད་ཐུབ་ཀྱི་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་113བཞུགས་ཡ་དང་། ད་ནང་བཞིན་བྱས་ནས་ཨ་ནི་ཅིག་བོད་པའི་དཀའ་རྙོག་མ་སེལ་གྱི་བར་དུ་ཨ་ནི་ངའི་མི་ཚེ་འདི་འདང་གི་རེད་ཟེར་ནས་ཞལ་བཞེས་ཡོད་པ་སོང་ཙང་། ཨ་ནི་འདིའི་ཐོག་ལ་ཡ་དེ་ཙམ་ཅིག་ང་ཚོ་སེམས་ཁྲལ་གནང་དགོས་ཡ་ཡོད་མ་རེད་དེ། ཡིན་ནའི་གལ་ཆེ་ཤོས་དེ་ད་ང་ཚོ་བླ་སློབ་ཀྱི་དམ་ཚིག་མི་ཉམས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཞབས་རིམ་སྒྲུབ་ཡ་ཁག་དང་སྨོན་ལམ་འདོན་ཡ་ཚོ་བྱེད་དགོས་ཀྱི་རེད་དེ། དེ་ལས་ལྷག་ཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྔ་ཕྱི་བར་གསུམ་ལ་བཀའ་སློབ་གནང་བཞག་པ་དེ་གས་དེ་ང་ཚོས་སྙིང་ལ་བཅངས་ནས་ལག་ལེན་ལ་འཁེལ་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་ད་འདི་ད་ལྟ་གཞེན་སྐུལ་ཞུ་ཡ་གཅིག་ཡིན། ཨ་ནི་མཐའ་མ་དེ་ང་ཚོ་ཅིག་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། ད་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་རིས་སུ་མ་ཆད་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་བླ་ཆེན་རྣམ་པ་ཚང་མ་ལོ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་སྨོན་ལམ་ཞུ་གི་ཡོད། ཨ་ནི་གང་མགྱོགས་མགྱོགས་ཅིག་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་གཉིས་མཉམ་འཛོམས་བྱས་པའི་ཐོག་ནས་ཨ་ནི་བོད་མི་རིགས་གནས་བབ་དེ་བཟང་ཕྱོགས་སུ་འགྲོ་ཡག་གི་རེ་བ་རྒྱག་གི་ཡོད། ང་རང་ཚོ་ངོས་ནས་དཀའ་ལས་རྒྱག་དགོས་ཀྱི་རེད། ང་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་དེའི་དོན་དག་ལ་ཡ་དཀའ་ལས་རྒྱག་གི་ཡིན་ཟེར་ནས་དམ་བཅའ་བརྟན་པོ་བྱས་ནས་བཞག་གི་ཡོད། དེ་འདྲ་ཅིག་ཐོག་ནས་ཚང་མ་ལོ་ལ་ཡ་ཨ་ནི་ལོ་གསར་གྱི་འཚམས་འདྲི་དང་སྦྲགས་བྱས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་།